ལྷན་རྒྱས་སྐུ་ཁམས་བཟང་། བརྙན་ཐུང་འདི་གསན་གཟིགས་གནང་མཁན་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གཙོ་བོ་དེ་རིང་འདི་བརྙན་ཐུང་འདི་སྤྱི་ལོ་2022་ལོ་ཡི་ད་ས་ག་ཟླ་བའི་སྐབས་ལ་ངས་འདི་གསལ་བསྒྲགས་ཤིག་ཞུས་ཡོད་རེད། ཨ་ནི་ས་ག་ཟླ་བའི་སྐབས་ལ་ང་རང་ཚོ་མཆོད་མེ་གང་མང་མང་ཅིག་ཕུལ་གྱི་ཡིན་ཟེར་ནས་གསལ་བསྒྲགས་ཞུས་པ་གཞིར་བཟུང་གིས་ད་ཆོས་གྲོགས་དོན་གཉེར་བ་མང་པོ་ཅིག་གིས་ད་ཞལ་འདེབས་ཕོན་ཆེན་པོ་ཅིག་གནང་ཡོད་རེད། འདི་ཞལ་འདེབས་གནང་མཁན་གྱི་ཆོས་གྲོགས་ཀྱི་གྲངས་ཞུས་པ་ཡིན་པ་ཡིན་ན་གྲངས་184་འདུག་ད་འདི་འཛམ་བུ་གླིང་མང་པོ་ནས་ཡོད་རེད། དེ་ནས་ལོ་སྔོན་མ་ང་རང་ཚོ་མཆོད་མེ་1,036,000་ཐམ་པ་ཕུལ་ཡོད་རེད། ད་ས་གནས་ག་བ་ག་བ་ཕུལ་ཡོད་རེད་ཞུས་པ་ཡིན་པ་ཡིན་ན་རྒྱ་གར་གྱི་གནས་ཆེན་བཞི། ད་སྟོན་པའི་གནས་ཆེན་བཞི་རེད་བ། ལུམ་བི་ནི། དེ་ནས་གནས་མཆོག་རྡོ་རྗེ་གདན། ཨ་ནི་གནས་མཆོག་ཝཱ་ར་ཎ་སི། གནས་མཆོག་རྩྭ་མཆོག་གྲོང་། ཨ་ནི་བལ་ཡུལ་མཆོད་རྟེན་རིན་པོ་ཆེ་རྣམ་པ་གཉིས་རེད་བ། འཕགས་པ་ཤིང་ཀུན་དང་ཨ་ནི་མཆོད་གནས་བྱ་རུང་ཁ་ཤོར་གྱི་སྐུ་མདུན་དུ་མཆོད་མེ་ང་རང་ཚོ་བསྡོམས་ནས་1,036,000་ཐམ་པ་ཕུལ་ཡོད་རེད། ང་རང་ཚོ་མི་184་ནས་ད་ང་རང་ཚོ་མཆོད་མེ་ཕུལ་ཡོད་ཀྱི་དུས་ཞལ་འདེབས་བྱུང་བ་དེ་ཨ་སྒོར་226,682་བྱུང་ཡོད་རེད། འདི་སྔོན་མ་ལོ་སྔོན་མ་ཡི་རྩིས་ཁྲ་ནང་ལ་གསལ་པོ་ཞུས་ཚར་བ་རེད། ནས་ཡང་བསྐྱར་དེ་རིང་དེ་མཐུད་རྒྱག་དགོས་པ་ཡིན་ཙང་འདིའི་ཐོག་ནས་རྣམ་པ་ཚོ་ལ་ཞུ་གི་ཡོད། མི་གྲངས་184་ནས་ཚོ་མཆོད་མེ་གི་ཆེད་དུ་ཞལ་འདེབས་གནང་བཞག་པ་ཨ་སྒོར་206,682་བྱས། དེ་ནས་ཕར་མཆོད་མེ་1,036,000་ད། ད་གིན་ཞུས་པ་ནང་བཞིན་གནས་ཆེན་བཞི་དང་བལ་ཡུལ་མཆོད་རྟེན་རྣམ་པ་གཉིས་ལ་དེ་འདྲས་ཅིག་ཕུལ་བ་རེད། དེ་ལ་སོང་བ་དེ་ལ་ཨ་ནི་ཨ་སྒོར་108,884་དང་པེ་68་ཕྱིན་ཡོད་རེད། རེད་བ། ད་དེ་ནས་ཨ་སྒོར་20000་ནས་ཕར་དངུལ་ལྷག་བསྡད་པ་དེ་ཨ་སྒོར་9797་དང་པེ་32་ལོ་སྔོན་མ་དངུལ་ལྷག་བསྡད་པའི་དངུལ་ནས་ཨ་ནི་ད་ལོ། ད་སྤྱི་ལོ་2023་ལོ་ཡི་ས་ག་ཟླ་བ་དང་དེ་མིན་གྱི་ད་ཟླ་བ་མང་པོ་ལ་ང་རང་ཚོ་མཆོད་མེ་ཕུལ་ནས་ཁ་སང་ཁེ་ཉིན་ཀ་ད་ཚེས་20། སྤྱི་ཟླ་9་པའི་ཚེས་29་བར་དུ་ཨ་ནི་ད་དངུལ་ལྷག་མ་གི་མཆོད་མེ་ཚང་མ་ཕུལ་ནས་དེ་རིང་རྣམ་པ་ཚོ་ལ་རྩིས་ཁྲ་འདི་ཕར་གསལ་པོ་ཞུ་གི་ཡོད། འདི་རྣམ་པ་ཚོ་ཚང་མས་ཀྱི་ཐུགས་སྣང་ཡོད་པ་དང་། ཨ་ནི་ད་ལོ་ནས་བཟུང་སྟེ་ང་རང་ཚོ་ལོ་སྔོན་མ་ཡི་དངུལ་ལྷག་མ་གི་ད་མཆོད་མེ་ཕུལ་བཞག་ཡོད་ཚང་མ་ད་དངུལ་ད་རྫོགས་ཚར་བ་རེད། འདི་རྣམ་པ་ཚོ་ལ་གསལ་པོ་ཞུ་ཡ་ཡིན། ད་ད་ལོ་སྤྱི་ལོ་2023་ལོ་ལ་ཨ་ནི་མཆོད་མེ་ག་བ་ག་བ་ཕུལ་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཕར་གསལ་པོ་ཞུས་པ་ཡིན་པ་ཡིན་ན། ད་གིན་ཞུས་པ་ནང་བཞིན་དངུལ་ལྷག་དེ་9797་དང་པེ་32་ཨ་སྒོར་རེད་དེ། ཨ་སྒོར་9797་དང་པེ་32་ལྷག་བསྡད་པའི་ལོ་སྔོན་མའི་དངུལ་ལྷག་བསྡད་པ་ཡི་ད་ལོ་མཆོད་མེ་འདི་ཚང་མ་མཆོད་མེ་ཕུལ་ཚར་བ་ཡིན། མཆོད་མེ་ག་བ་ག་བ་ཕུལ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ས་ག་ཟླ་བའི་རེད་བ། སྤྱི་ལོ་2023་ཟླ་བ་5་པའི་ཚེས་20་ནས་ཟླ་བ་6་པའི་ཚེས་19་ཉིན་གྲངས་31་བར་བལ་ཡུལ་མཆོད་རྟེན་རིན་པོ་ཆེ་གི་དྲུང་དུ་མར་མེ་ཉི་མ་རེ་རེ་ལ་མར་མེ་སྟོང་མཆོད་རེ་རེ་ཕུལ་བ་རེད། མར་མེ་31000་ལ་སོང་བ། ད་ཕལ་ཆེར་མར་མེ་རེ་རེ་ལ་མཚམས་མཚམས་ལ་ཁོ་རང་ཚོ་ད་ཅིག་ཚེས་བཟང་དུས་བཟང་འཁེལ་བ་ཡིན་ན་ཡང་མཆོད་མེ་རེ་རེ་ལ་ཨ་ནི་བལ་སྒོར་20་འདི་འདྲའི་ལེན་གྱི་འདུག་མཚམས་མཚམས་ལ་15་ལེན་གྱི་འདུག་མཚམས་མཚམས་ལ་10་ལེན་གྱི་འདུག་འདྲ་མིན་སྣ་ཚོགས་རེད་ཤག་འོ་འདིའི་སྐབས་ལ་སོང་བ་དེ་ལ་ཨ་ནི་4065000་ཐམ་པ། བལ་སྒོར་བརྩིས་པ་ཡིན་ན་4065000་ཐམ་པ། ཨ་སྒོར་ཚུར་བསྒྱུར་བ་ཡིན་པ་ཡིན་ན་ཨ་ནི་3576་དང་པེ་92། འོ་འདི་རེད། ད་གཉིས་པ་འདི་ལ་ཨ་ནི་ས་ག་ཟླ་བའི་སྤྱི་ལོ་2023་ཟླ་བ་5་པའི་ཚེས་20་ནས་ཟླ་བ་6་པའི་ཚེས་5་ཉིན་གྲངས་16་རིང་རེད་བ། ཉིན་གྲངས་16་རིང་ཨ་ནི་ལུམ་བི་ནི་ལ་ང་ཚོ་མཆོད་མེ་ཅིག་ཕུལ་བ་རེད། ད་ཕལ་ཆེར་འདི་ལ་ང་རང་ཚོ་མཆོད་མེ། མཆོད་མེ་ལ་སོང་བ་འདི་རེད་ཤག་བལ་སྒོར་32000་རེད་ཤག་སྟོང་ཕྲག་དཔེར་ན་མཆོད་མེ་རེ་རེ་ལ་མཆོད་མེ་བརྒྱ་མཆོད་རེ་རེ་ལ་སྟོང་ཕྲག་གཉིས་གཉིས་གཉིས་པ་ཡོད་རེད་བ། བལ་སྒོར་32000་བྱས། ཚུར་ཨ་སྒོར་བསྒྱུར་བ་ཡིན་པ་ཡིན་ན་246་དང་པེ་15་བྱས། དེ་ནས་ས་ག་ཟླ་བ་སྤྱི་ལོ་2023་ཟླ་བ་5་པའི་ཚེས་20་ནས་ཟླ་བ་6་པའི་ཚེས་5་ཉིན་གྲངས་16་ལ་གནས་མཆོག་རྩྭ་མཆོག་གྲོང་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ས་ཡི་ད་གནས་མཆོག་དེ་ལ་ཡང་ང་རང་ཚོ་མཆོད་མེ་ཉི་མ་16་རིང་ལ་ཕུལ་བ་རེད། དེ་ལ་ཧིན་སྒོར་32000་བྱས། ཚུར་ཨ་སྒོར་བསྒྱུར་བ་ཡིན་པ་ཡིན་ན་395་དང་པེ་6་སོང་ཡོད་རེད། དེ་ནས་ས་ག་ཟླ་བའི་སྤྱི་ལོ་2023་ཟླ་བ་5་པའི་ཚེས་20་ནས་ཟླ་བ་6་པའི་ཚེས་18་ཉིན་གྲངས་30་རིང་གནས་མཆོག་ཝཱ་ར་ཎ་སི་རུ་མར་མེ་མཆོད་མེ་སྟོང་མཆོད་རེ་རེ་རེ་ཕུལ་ཡོད་རེད། ཟླ་བ་གང་ཚར་ཕུལ་ཡོད་རེད། ད་ཧིན་སྒོར་12000་བྱས། བསྒྱུར་ཨ་སྒོར་1481་དང་ཨ་ནི་པེ་48་སོང་ཡོད་རེད། ད་ཡང་བསྐྱར་ཝཱ་ར་ཎ་སི་ལ་ང་རང་ཚོ་ད་རྣམ་པ་ཚོ་མང་ཆེ་བ་ངའི་ངོ་དེབ་ནང་ལ་ད་ཐུགས་སྣང་གནང་གི་ཡོད་པ་ཡིན་ན་ཉི་མ་རེ་ལ་ག་ཚོད་པའི་ཉིན་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲས་ཞིག་ཕུལ་བཞག་ཡོད། རྣམ་པ་ཚོ་ཐུགས་སྣང་བྱེད་ཡོད་པ་ན་འདི་ནང་ལ་མཁྱེན་གྱི་རེད། ཡང་བསྐྱར་སྤྱི་ལོ་2023་ཟླ་བ་6་པའི་ཚེས་30་ནས་ཟླ་བ་8་པའི་ཚེས་10་བར་ཉིན་གྲངས་30། ཉིན་གྲངས་40་རིང་གནས་མཆོག་ཝཱ་ར་ཎ་སིར་མར་མེ་སྟོང་མཆོད་རེ་རེ་ཕུལ་བའི་རེད་པ། དེ་ལ་སོང་བ་16000་བྱས། ཨ་སྒོར་བསྒྱུར་བ་ཡིན་པ་ཡིན་ན་1975་དང་པེ་30། འོ་དེ་འདྲ་ཞིག་སོང་ཡོད་རེད། དེ་ནས་ཟླ་བ་2་ལྷག་ལ་ཕར་ཕྱག་རོགས་གནང་མཁན་ཝཱ་ར་ཎ་སི་ད་ང་རང་ཚོ་ཆོས་གྲོགས་ཅིག་ཡོད་རེད། རེད་པ། ཁོ་གཉིས་ཕྱག་རོགས་ད་ཚ་བ་ཆེ་བའི་སྐབས་ལ་ཟླ་བ་2་ལྷག་ད་ལྟ་མཆོད་མེ་ཕུལ་ཡས་ཀྱི་ཕྱག་རོགས་གནང་བ་རེད། ཁོ་རང་ལ་ངས་ད་ཐུགས་རྗེ་ལེགས་འབུལ་ཞུ་ན་ཡང་རེད། ད་འོ་དེ་འདྲས་ཀྱི་གཏོང་མིན་ཙམ་ཕུལ་ནས་ཨ་སྒོར་ངས་ཧིན་སྒོར་1000་བྱས། ཨ་སྒོར་བྱས་པ་ཡིན་པ་ཡིན་ན་123་དང་པེ་45། འོ་དེ་འདྲས་ཀྱི་ཐུགས་རྗེ་ལེགས་འབུལ་ཅིག་ཕུལ་བ་ཡིན། ཧིན་སྒོར་1000་བྱས། ཨ་སྒོར་ཚུར་བསྒྱུར་བ་ཡིན་པ་ཡིན་ན་123་དང་པེ་45། འོ་དེ་འདྲས་ཅིག་ཡོང་གི་འདུག་ད་ཡང་བསྐྱར་འདི་དངུལ་ལྷག་བསྡད་པ་ཡིན་ཙང་ཨ་ནི་སྤྱི་ཟླ་9་པའི་རེད་པ། སྤྱི་ཟླ་9་པའི་ཚེས་15་ནས་སྤྱི་ཟླ་9་པའི་ཚེས་29་བར་རེད་པ། ད་སང་ཉིན་གནངས་ཉིན་ཧིན་དུ་གི་ཟླ་ཤ་ར་སླེབས་ཀྱི་ཡོད་པ་ཡིན་ཙང་འདི་སྐབས་ལ་ཆོས་ག་རེ་ཟ་སེམས་ཅན་མང་པོ་སྲོག་བཅད་དགོས་རེད། འོ་དེ་གི་ད་སྔོན་འགྲོའི་གི་ཚུལ་དུ་བྱས་ནས་ང་རང་ཚོ་ད་དགེ་བ་བསྔོ་ཡ་དང་། ད་སེམས་ཅན་ཚེ་སྲོག་ཏུ་འགྲོ་མཁན་ཆེད་དུ་དམིགས་ནས་ང་ཚོ་མཆོད་མེ་འདི་ཕུལ་བའི་ཆེད་དུ་ངས་གསལ་བསྒྲགས་ཅིག་ཞུས་ཡོད། རྣམ་པ་ཚོ་ཐུགས་སྣང་བྱུང་ཡོད་པ་ཡིན་ན། འོ་དེའི་སྐབས་ལ་ང་རང་ཚོ་ཡང་མཆོད་མེ་སྟོང་མཆོད་རེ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 ་ཕུལ་བ་རེད། རེད་པ། འདི་སྐབས་ལ་ད་མཆོད་མེ་གཅིག་ལ་བལ་སྒོར་སྒོར་མོ་15་15་ལ་རག་ཤག་འདི་བྱས་ཏེ་ཉི་མ་15་རིང་མཆོད་མེ་ཕུལ་བ་དེ་ལ་ང་རང་ཚོ་མཆོད་མེ་ད་15000་ཐམ་པ་ཕུལ་ཡོད་རེད། འདི་ལ་བལ་སྒོར་ག་ཚོད་སོང་ཡོད་རེད་ཞུས་པ་ཡིན་ན་2250000་ཐམ་པ་སོང་ཡོད་རེད། ཚུར་ཨ་སྒོར་བསྒྱུར་བ་ཡིན་པ་ཡིན་ན་1717་དང་པེ་55། འོ་དེ་འདྲས་ཅིག་རེད། ད་མཆོད་མེ་ཕུལ་མཁན་ཞོགས་ཀས་སྔ་པོ་ཕུལ་བར་ཕྱིན་ན་མ་གཏོགས་ཨ་ནི་ཉིན་གུང་རྒྱབ་ནས་མཆོད་མེ་རག་གི་ཡོད་མ་རེད། ཨ་ནི་སྔ་སང་སང་ང་ཨ་ནི་ད་མཆོད་མེ་ཕུལ་དུས་རྣམ་པ་ཚོ་མཁྱེན་གྱི་རེད། མཆོད་མེ་1000་ཕུལ་དུས་ལས་སླ་པོ་ཡོད་མ་རེད་པ། ཨ་ནི་ཞོགས་ཀས་སྔ་པོ་ཕུལ་དགོས་ཕྱིན། ཨ་ནི་ཁོ་རང་ཚོ་ངག་དབང་དང་ཁོ་རང་མཉམ་དུ་ཕྱག་རོགས་གཉིས་ཉི་མ་རྟག་པར་ཁྲིད་ནས་ཕེབས་ཡོད་པ་ཡིན་ཙང་ཁོ་རང་ཚོ་ལ་ད་ཐུགས་རྗེ་ལེགས་འབུལ་ཞུ་ན་ཡང་རེད། འོ་དེ་འདྲས་ཀྱི་ཆེད་དུ་དམིགས་ནས་མི་གསུམ་ལ་ཐུགས་རྗེ་ལེགས་འབུལ་གསོལ་རོགས། གཏོང་མིན་ཙམ་ནི་ང་ཚོ་ཨ་སྒོར་ད་ལྟ་ལྷག་བསྡད་པ་280་དང་པེ་87། ད་ཨ་སྒོར་281་ཅིག་ཁོ་རང་ཚོ་གསུམ་ལ་ད་ཐུགས་རྗེ་ལེགས་འབུལ་མཚོན་བྱེད་དུ་འདི་འདྲ་ཞིག་ཕུལ་བ་ཡིན། ད་བསྡོམས་པ་ཡིན་པ་ཡིན་ན་སྤྱི་ལོ་2022་ལོའི་མཆོད་མེ་ཕུལ་བའི་དངུལ་ལ་ཨ་སྒོར་9797་དང་པེ་32། ད་ལོར་སྤྱི་ལོར་2023་ལོར་མཆོད་མེ་ཕུལ་གྲུབ་སོང་བ་རེད། ད་དེ་ཡིན་ཙང་སྤྱི་ལོ་ག་རེ་ཟ། སྤྱི་ལོ་2022་ལོའི་ད་མཆོད་མེ་གི་ཆེད་དུ་ཞལ་འདེབས་བྱུང་བཞག་པ་ཨ་སྒོར་20000་ལྷག་དེ་ལོ་སྔོན་མ་10000་ལྷག་གི་ང་རང་ཚོ་མཆོད་མེ་ཕུལ་བ་རེད། ད་ལོ་ཨ་སྒོར་9797་དང་པེ་32་གི་ད་མཆོད་མེ་ཚང་མ་ཕུལ་ནས་ཨ་ནི་ཨ་སྒོར་20000་ལྷག་གི་མཆོད་མེ་ལོ་གཉིས་ནང་ལོགས་ལ་ཕུལ་ཚར་བ་ཡིན། ཨ་ནི་མི་ལ་གི་ཚང་མས་ཀྱི་ད་བསྔོ་བ་སྨོན་ལམ་གནང་རོགས་གནང་། འདི་ངེད་ལ་ཐེངས་ཁ་ཤས་ཤིག་ཞུས་ཡོད། ད་གིན་ཞུས་པ་ནང་བཞིན་ མཆོད་མེ་གི་ཆེད་དུ་ཞལ་འདེབས་གནང་མཁན་184ཙམ་འདུག་དངུལ་བྱུང་བ་དེ་ཨ་སྒོར་2000ལྷག་ཙམ་འདུག་ལོ་སྔོན་མ་10000ལྷག་ཙམ་གྱི་མཆོད་མེ་ཕུལ། ད་ལོ་9000ལྷག་ཙམ་གྱི་མཆོད་མེ་ཕུལ་ནས་ཨ་ནི་ད་ལོ་ནས་བཟུང་སྟེ་མཆོད་མེ་གི་དངུལ་ཚང་མ་ཨ་ནི་རྩིས་ཁྲ་ཞུ་ཚར་བ་ཡིན། མཆོད་མེ་ག་ཚོད་ག་ཚོད་ཕུལ་ཡོད་མེད་དང་། དེ་ནས་ཉི་མ་རེ་རེ་ལ་ཉི་མ་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲས་བྱས་ནས་ངས་ཚང་མ་ངོ་དེབ་ནང་ལ་དེ་འདྲས་ཅིག་སྤྱན་འབུལ་ཞུས་ཡོད། རྣམ་པ་ཚོ་གལ་སྲིད་ཐུགས་འདོད་བྱུང་བ་ཡིན་པ་ཡིན་ན་ནི་ཕ་གི་ངོ་དེབ་ནང་ལ་གཟིགས་གནང་། ཨ་ནི་ད་ལྟ་གནས་ཆེན་ཞིག་ལ་མཆོད་མེ་ཕུལ་ཡ་དེ་ཡང་རྣམ་པ་ཚོ་ཐུགས་འདོད་བྱུང་བ་ཡིན་ན་ཝཱ་ར་ཎ་སི་ལ་འབྲེལ་བ་ཞུ་ཆོག་ཆོག་ཡོད་རེད། ཨ་ནི་ད་ལྟ་གནས་མཆོག་ལུམ་བི་ནི་ལ་ང་ཚོ་དགེ་བཤེས་ཉི་མ་ཤེས་རབ་ལ་འབྲེལ་བ་ཞུས་པ་རེད། དེ་ནས་གནས་མཆོག་རྩྭ་མཆོག་གྲོང་ལ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས། ད་ངས་མཚན་འདི་ཏག་ཏག་དྲན་གྱི་མི་འདུག་འོ་དེ་ཨ་ནི་ཝཱ་ར་ཎ་སི་ལ་དགེ་བཤེས་ངག་དབང་བསྟན་འཕེལ་བརྒྱུད་ནས་རྒན་བསྟན་འཛིན་རང་ལ་འདི་འདྲ་ཞིག་གནང་བ་རེད། བལ་ཡུལ་ལ་ངག་དབང་ལགས་དང་ཁོ་རང་ཚོ་འོ་དེ་འདྲ་ཞིག་གནང་བ་རེད། རྣམ་པ་ཚོ་ཡང་ཐུགས་འདོད་བྱུང་བ་ཡིན་པ་ཡིན་ན་གནང་ཚར་ཕྱིན་ནས་ག་པར་འབྲེལ་བ་གནང་བ་ཡིན་པ་ཡིན་ན་མཆོད་མེ་ཕུལ་ཡོད་རེད་ཕུལ་ཡོད་མ་རེད། ག་ནས་ག་ནས་ཕུལ་བ་རེད་ཟེར་ནས་ཕར་ཚུར་བཀའ་འདྲི་གནང་ན་གསལ་པོ་ཆགས་ཡོང་གི་རེད། འདིའི་ཐོག་ལ་དོགས་པ་ག་རེ་ཡོད་པ་ཡིན་ནའི་ང་ལ་ཚུར་གནང་ཚར་ཕྱིན་ནས་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།